བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་30གནམ་གང་དང་། ཕྱི་ལོ་2026ལོའི་ཟླ་བ་4པའི་ཚེས་17རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇག་དིབ་ཐང་ཀར་མཆོག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཏེ་ཕྱི་ཚེས་14ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཆེད་དུ་ཕེབས་པའི་རྒྱ་གར་གྱི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇག་དིབ་ཐང་ཀར་མཆོག་དང་ནང་མི་ལྷན་རྒྱས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་དང་། མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་འདྲ་མིན་རང་དབང་ལྡན་པའི་སྒོ་ནས་མཉམ་གནས་ཡོད་པའི་རྒྱ་གར་རྒྱལ་ཁབ་ལ་ཐུགས་ཡི་རང་མཛད་པ་དང་སྦྲགས། མགོན་པོ་གང་ཉིད་མཆོག་ཀྱང་རང་དབང་གི་རྒྱལ་ཁབ་འདིའི་ནང་དབུ་བཞུགས་རིང་ཐུགས་སེམས་གཏིང་ནས་དགྱེས་ཚོར་ཡོང་གི་ཡོད་པ་བཀའ་སྩལ་འདུག། རྒྱ་གར་གྱི་རིས་སུ་མ་ཆད་པའི་ཆོས་ལུགས་དེ་དེ་རང་དབང་ཡོད་པ་བྱས་ཞེ་དྲག་ཡག་པོ་རེད་ཤག། His Holiness is, of course, a great admirer of religious pluralism, especially India's religious diversity. ང་ཡི་དེ་རྒྱ་གར་གྱི་རང་དབང་གི་ལུང་པ་དེ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་སེམས་གཏིང་ནས་དཔེ་སྤྲོ་བ་སྐྱེ་ཡ་རེད་ཤག། His Holiness says he's been living here now for 67 years as a refugee, but he's enjoyed India's freedom, India's democracy. གཞན་ཡང་མཇལ་མོལ་སྐབས་སུ་རྒྱ་གར་གྱི་སྲིད་འཛིན་གཞོན་པ་ཟུར་པ་མཆོག་ནས་ད་ལན་སྐུ་ཞབས་ཁོང་གིས་གཙོས་པའི་ནང་མི་ལྷན་རྒྱས་ལ་མགོན་པོ་གང་ཉིད་མཆོག་གི་ཞལ་མཇལ་བྱུང་བ་དེ་རྩ་ཆེན་པོ་ཞིག་དང་སྐལ་པ་བཟང་པོ་ཞིག་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ཅེས་ལྷང་ངེར་ཞུས་འདུག། Enriching, enlightening, never to be forgotten moment to be in the company of one of the greatest figures on the planet. གཞན་ཡང་བདུན་ཕྲག་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རིགས་དང་ཧི་མ་ལ་ཡ་གཙོ་བོར་བྱས་པའི་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་རྣམས་ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་བསྩལ་ཡོད་པ་དང་། མང་མཇལ་ཁྲོད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཙུན་རྣམས་ལ་བོད་དུ་ཡོད་པའི་དབུ་མ་དང་ཕར་ཕྱིན་སོགས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག་ལ། ཕྱི་ནང་གི་དད་ལྡན་པ་རྣམས་ལ་རྒྱ་གར་གྱི་འཚེ་བ་མེད་པའི་ལྟ་གྲུབ་ཀྱི་གལ་གནད་དང་བྱམས་བརྩེའི་ཉམས་ལེན་སྐོར། ནང་སེམས་ཞི་བདེ་སོགས་ཀྱི་སྐོར་ལ་བཀའ་སློབ་བཀའ་དྲིན་ཡང་སྩལ་ཡོད་པ་རེད། བོད་ཀྱི་རྒྱ་གླུ་གདངས་རོལ་བཅས་པ་མང་ཚོགས་ནས་ཕབ་ལེན་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ལ་གསར་འཇུག་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་སྲིད་ཞི་ཕན་བདེ་མའི་རོལ་དབྱངས་དང་རྐྱང་གླུ་མཉམ་ལེན་བཅས་གསུམ་དང་། སྒྲ་རོལ་གྱི་དབྱངས་ཡིག་བཅས་པ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net་ཐོག་ལ་ཕབ་ལེན་ཐུབ་རྒྱུ་ཡོད་པ་མ་ཟད། གཤམ་ལ་ཡོད་པའི་གསང་བའི་དྲ་མིག་བཤེར་འབེབས་བྱས་པ་ཡིན་ན། བོད་ཀྱི་བརྙན་འཕྲིན་གྱི་ཡུ་ཊུབ་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་རོལ་དབྱངས་དང་རྐྱང་གླུ་མཉམ་ལེན་བཅས་གསུམ་སོ་སོ་ཚིག་སྦྱོར་དང་བཅས་པ་མང་ཚོགས་ནས་ཕབ་ལེན་ཐུབ་རྒྱུ་ཡང་ཡོད་པ་རེད། དེ་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག། བོད་ཀྱི་རྒྱ་གླུའི་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྒྲིག་གཞི་དེར་ཟླ་བ་སྔོན་མའི་ཚེས་31ཉིན་ཆོག་མཆན་མཚན་རྟགས་བཀོད་དེ། ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་25ཉིན་ནས་དངོས་སུ་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད། ད་རིང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཟློས་གར་ཚོགས་པར་གསར་རྒྱག་ཞུས་པའི་ཐང་སྟོང་ཁང་གསར་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་17རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་German Aid to Tibetans་ཞེས་འཇར་མན་རོགས་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་བོད་ཀྱི་ཟློས་གར་ཚོགས་པར་གསར་འཛུགས་ཞུས་པའི་ཐང་སྟོང་ཁང་གསར་དབུ་འབྱེད་གནང་བ་དང་འབྲེལ། འཇར་མན་རོགས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ཧེ་རི་མེ་ཡར་ལགས་ཀྱིས་གཙོས་པའི་རོགས་ཚོགས་ཀྱི་ཚོགས་མི་དང་འབྲེལ་ཡོད་རྣམ་པས་གསར་རྒྱག་ཞུས་པའི་ཐང་སྟོང་ཁང་གསར་ལ་གཟིགས་ཞིབ་གནང་ཡོད་པ་རེད། ལྷག་པར་དུ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་འཇར་མན་རོགས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ཧེ་ཌི་མེ་ཡར་ལགས་དང་། རོགས་ཚོགས་ཀྱི་ཚོགས་མི་ཧྥ་རན་ཛིས་ཀ་ལགས། ཚོགས་མི་ཨེ་ན་ཝེ་ནེག་ལགས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས། ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་སྐུ་ཚབ་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་དང་། འགན་འཛིན་ཟུར་པ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས། འཇར་མན་དང་མུམ་བྷའི་ནས་ཕེབས་པའི་ཁང་བཟོ་འཆར་འགོད་པ་རྣམ་པ། འཛུགས་སྐྲུན་འཆར་འགོད་པ་རྣམ་པ། ཨར་ལས་བོགས་ལེན་པ་སོགས་ལྷན་འཛོམས་སར། འཇར་མན་རོགས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ཧེ་ཌི་མེ་ཡར་ལགས་ཀྱིས་མི་ལོ་40་ལྷག་གི་རིང་བོད་མིའི་སྤྱི་ཚོགས་བདེ་དོན་ཐོག་གི་ཕྱག་ལས་ལ་ཆེ་བསྟོད་ཞུས་པའི་གསུང་འཕྲིན་ཞིག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཕུལ་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་ཟློས་གར་ཚོགས་པའི་ཐང་སྟོང་ཁང་གསར་འདིའི་ཆེད་བོད་མིའི་སྒྲིག་འཛུགས་དང་འཇར་མན་རོགས་ཚོགས་ནས་མཐུན་འགྱུར་རོགས་རམ་གནང་ཡོད་སྐོར་གསུངས་ཤིང་། འཇར་མན་རོགས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ཧེ་ཌི་མེ་ཡར་ལགས་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་བོད་མིའི་སྒྲིག་འཛུགས་དང་འབྲེལ་འདྲིས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རོགས་སྐྱོར་གང་ཡོང་གནང་ཡོད་སྐོར་གསུངས་ཏེ། འཛུགས་སྐྲུན་ལེགས་གྲུབ་ཟིན་པའི་ཐང་སྟོང་ཁང་གསར་འདི་ལ་མཚོན་ན་ཕྱོགས་ཡོངས་ནས་སྤུས་ལེགས་ཤིག་གྲུབ་ཡོད་ཅེས་གསུངས་ཡོད་པ་རེད། ད་སྤུས་དག་པོ་བརྒྱབ་ཡོད་པ་ནང་བཞིན་བྱས་ནས་མ་འོངས་པ་བདག་པོ་དེ་ཡག་པོ་བྱས་ནས་རྒྱབ་དགོས་ཀྱི་ཡོད་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་མ་འོངས་པ་རྒྱུན་གནས་ཐུབ་ཡ་དང་རང་ཁ་རང་གསོ་བྱས་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེའི་འཆར་གཞིའི་ཆེ་ནང་ལོགས་ནས་ད་ལྟ་ཟློས་གར་ལ་ཡ་འཛུགས་སྐྲུན་གྱི་རོགས་པ་བྱེད་ཡ་དང་དེ་ཚོ་ཕྲན་ཁ་དེ་ང་ཚོ་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། མི་སྒེར་ཚང་མ་ལོ་སོ་སོ་སོའི་གནས་སྟངས་ཡག་ཐག་ཆོད་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་སྤྱི་པའི་སྒྲིག་འཛུགས་དེ་ཉམས་རྒུད་ལ་མར་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་གཞིས་ཆགས་ལས་ཁུངས་ཡིན་ནའི་རེད། གཞིས་ཆགས་ལས་ཁུངས་དང་འབྲེལ་ཡོད་ཀྱི་ཨ་ནི་མགྲོན་ཁང་དང་ཁང་པ་ཚོ་ཡིན་ནའི་རེད། སྡོད་ཁང་ཚོ་ཡིན་ནའི་རེད། ཨ་ནི་དེ་ག་ནང་བཞིན་བྱས་འགྲུལ་ཁང་ཡིན་ནའི་རེད། ཨ་ནི་གཞིས་ཆགས་སོ་སོ་སོའི་གི་གྲོང་སྡེ་ནང་ལོགས་ལ་ཡང་སྤྱི་ཁང་རྒྱབ་ཡ་རེད། ཨ་ནི་གཞིས་ཆགས་སྤྱི་ཡོངས་ཀྱི་ཡང་མི་མང་གི་སྤྱི་ཁང་རྒྱབ་ཡ་ལ་སོགས་པའི་ད་ལས་ཀ་མང་པོ་ཞེ་པོ་ཅིག་ལམ་ཁ་རྒྱག་ཡ་ད་དེ་འདྲ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། དེ་ཚོའི་ཕྲན་ཁ་དེ་ད་ལྟ་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་འཛུགས་སྐྲུན་གྱི་ལས་ཀ་དེ་མང་ཞིག་ད་ལྟ་ང་ཚོ་རོགས་བྱེད་མཁན་གྱི་ག་ལ་གང་འཚམ་ཞིག་ཡོད་རེད། ད་ཡོང་ཡ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་དེ་ཚོ་འཛུགས་སྐྲུན་འདི་མང་ཞིག་བརྒྱབ་ཚར་ན་ཨ་ནི་གཞུང་མང་ཁོ་ལ་ཡ་བདག་པོ་ཡག་པོ་རྒྱག་ཡ་ཅིག་མ་གཏོགས་ཅིག་གི་ཨ་ནི་འཛུགས་སྐྲུན་ནང་ཞེ་དྲག་བླུག་མ་དགོས་བྱས། དངུལ་ཞེ་དྲག་བླུག་མ་དགོས། ཨ་ནི་གཞན་པ་སྒང་ལ་ང་ཚོ་འགྲོ་སོང་བཏང་ཡ་ནི་ཡ་ད་ལམ་ཁ་ཁ་ཕྱོགས་འདྲ་བོ་དེ་དེ་འདྲ་ཞིག་སྒང་འགྲོ་བསྡད་ཀྱི་ཡོད་རེད། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་འཇར་མན་རོགས་ཚོགས་ཀྱི་མཐུན་འགྱུར་འོག་འཛུགས་སྐྲུན་ལེགས་གྲུབ་བྱུང་བའི་ཐང་སྟོང་ཁང་གསར་འདིའི་སྤྱི་ཡོངས་ཀྱི་འགྲོ་གྲོན་ཧིན་སྒོར་ས་ཡ་100་ལྷག་བཏང་ཡོད་སྐོར་གསུང་གི་འདུག་ལ། ལས་གཞི་འདིའི་ཆེད་མཐུན་འགྱུར་གནང་མཁན་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་སོང་། དངོས་གནས་འདུག་སེ་བལྟས་པ་ཡིན་པ་ཡིན་ན། ད་ང་རང་ཚོ་གི་ད་ལྟ་སྡོད་ཁང་གསར་པ་དང་འདི་འདྲ་ནས་བལྟས་པ་ཡིན་པ་ཡིན་ན། དངོས་གནས་ད་ལྟ་འདི་སྤུས་ཀ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར་ནས་འདི་ཕལ་ཆེར་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་གལ་སྲིད་ད་ལྟ་སྐུ་མགྲོན་གཙོ་བོ་རེད། སྐུ་མགྲོན་རེད། ད་དེ་གའི་ཚང་མ་གི་རྣམ་པ་ཚོ་གཟིགས་པ་ཡིན་པ་ཡིན་ན་དེ་ནས་གཟིགས་ཐུབ་ཡ་ཅིག་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ད་ད་ལྟའི་གི་བོད་མིའི་སྒྲིག་འཛུགས་གཙོས་པའི་གི་ཨ་ནི་འཇར་མན་རོགས་ཚོགས་དང་རོགས་ཚོགས་གཞན་པ་གི་ད་ལྟའི་མཐུན་འགྱུར་རྒྱབ་སྐྱོར་གནང་བ་དེ་ལ་ཡ་ད་ངེད་ཀྱི་བོད་ཀྱི་ཟློས་གར་ཚོགས་པའི་གི་འགོ་ལས་ཚོགས་མི་ཚང་མའི་གི་ཚབ་ཞུས་ནས་ཨ་ནི་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་ལྟ་དེ་མཐུན་འགྱུར་གང་གནང་བཞག་པ་འདི་གའི་ཆ་ཚང་ང་ཚོའི་གི་ཟློས་གར་གྱི་སྒྱུ་རྩལ་བསྟི་གནས་ཁང་དེ་སྲ་བརྟན་དང་རྒྱུན་གནས་ཐུབ་ཡ་དང་། དམིགས་བསལ་གྱི་དེའི་ནང་ལ་ཡ་དེ་ངེད་ཀྱི་ཨ་ནི་འཁྲབ་སྟོན་པ་རེད། དགེ་རྒན་རེད། ལས་བྱེད་རེད། འདི་གས་ལ་ཡ་ཨ་ནི་ཟློས་ཁང་གི་ཨ་ནི་ཅིག་སྤུས་ཀ་དེ་ཡག་པོ་ཅིག་ཡོང་ཐུབ་ཡ་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ཁོར་ཡུག་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་ལ་ཕན་ཐོགས་ཆེན་པོ་བྱུང་སོང་བསམ་པའི་གི་སོ་སོའི་ངོས་ནས་ཡ་དེ་འདྲ་འདྲ་ཚོར་སོང་། ཨ་ནི་མཐུན་འགྱུར་གནང་མཁན་ཚང་མ་ལ་ཡ་སླར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཡང་ད་རིང་ཕྱི་ཚེས་17་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བཞུགས་སྒར་མེག་གྷན་ནོར་བུ་གསོལ་མགྲོན་ཁང་དུ་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་འབྲེལ་ཡོད་ལས་ཁུངས་ཁག་གི་སྦྱོང་བརྡར་འབྲེལ་མཐུད་པ་རྣམས་བསྡུ་སྐོང་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ལ་སྦྱོང་བརྡར་སྤྲོད་ཕྱོགས་ཀྱི་སྲིད་བྱུས་ངོ་སྤྲོད་ཟབ་སྦྱོང་ཞིག་ཕུལ་ཡོད་པ་རེད། སྐབས་དེར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་དབུས་པའི་ཟབ་ཁྲིད་པ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་བསྟན་འཛིན་ལེགས་གྲུབ་ལགས་དང་ཟབ་ཁྲིད་པ་སྐུ་ཞབས་ཝི་བེག་ཤར་མ་ལགས་བཅས་གཙོ་བཞུགས་གནང་འདུག། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རྣམས་ལ་སྦྱོང་བརྡར་སྤྲོད་ཕྱོགས་ཀྱི་སྲིད་བྱུས་ངོ་སྤྲོད་ཟབ་སྦྱོང་དེ་བཞིན་སྲི་ཞུའི་ལས་བྱེད་རྣམ་པའི་ནུས་རྩལ་མཐོར་འདེགས་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་ཐད་ལ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་གསུངས་སོང་། ལྷན་ཁང་ཁག་གི་སྐུ་ངོ་དྲུང་ཆེ་རྣམ་པ་ཚོ་དང་། ཨ་ནི་ལྷན་ཁང་དང་ལས་ཁུངས་ཁག་ལ་ཡོད་པའི་གི་སྦྱོང་བརྡར་གྱི་འབྲེལ་མཐུད་ལས་བྱེད་ཅིག་ཡོད་རེད། དེ་གའི་ཚང་མ་ལ་ལས་བྱེད་ཚོ་ལ་སྦྱོང་བརྡར་སྤྲོད་ཕྱོགས་ཀྱི་སྲིད་བྱུས་ཅིག་ང་ཚོས་ངོ་སྤྲོད་ཞུ་ཡའི་དོན་དག་ལ་དེ་ལྷན་ཚོགས་གནང་བ་རེད། དེ་གང་ཡིན་ཟེར་ན་སྲིད་བྱུས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདི་སྲི་ཞུ་གི་ད་སྒལ་ཚིགས་ལྟ་བུ་ཆགས་བསྡད་ཡོད་རེད་བ། དེ་ལས་བྱེད་འདི་ཚོ་ལ་དུས་ནས་དུས་སུ་ལས་བྱེད་ལ་ཟབ་སྦྱོང་དང་། སྦྱོང་བརྡར་སྤྲད་དགོས་ཡ་འདི་འདེམས་བསྐོ་ལྷན་ཁང་གི་ལས་འགན་རེད། སྤྱི་ཡོངས་སྦྱོང་བརྡར་འདི་ང་ཚོས་ཕུལ་གྱི་རེད། དེ་ག་ནང་བཞིན་གྱི་ལས་དོན་སྦྱོང་བརྡར་འདི་འབྲེལ་ཡོད་ལས་ཁུངས་སོ་སོས་ཕུལ་དགོས་ཀྱི་རེད། དེའི་སྲིད་བྱུས་འདི་གི་ཨ་ནི་གོ་དོན་གཙོ་བོ་དེ་ང་ཚོ་གི་2025་ལ་གཏན་འབེབས་ཞུ་ཡ་དང་། དེ་གཏན་འབེབས་མ་བྱས་སྔོན་ལ་བཀའ་ཤག་ལ་སྙན་སེང་ཞུས་ནས་ལམ་དེ་ན་སྣོན་འཕྲི་སྤོ་བཅོས་ཡོང་ནས་ཚུར་ཞུས་རྗེས་མཐའ་མ་དོན་ལ་གཏན་འབེབས་བྱས་ཚར་ནས། ད་རེས་ང་ཚོ་ཆེད་མངགས་ཨ་ནི་ལས་བྱེད་ཚོ་གི་འབྲེལ་ཡོད་ལས་བྱེད་དང་ཨ་ནི་སྐུ་ངོ་དྲུང་ཆེ་རྣམ་པ་ཚོ་ལ་སྲིད་བྱུས་ངོ་སྤྲོད་བྱས་ཏེ། རྒྱུ་མཚན་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་དེ་ཨ་ནི་གི་ལས་བྱེད་དེ་ག་དེ་སྲི་ཞུ་གི་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། བཅའ་ཁྲིམས་དོན་ཚན་དཔེར་ན་ཆ་བཞག་ན་ལེའུ་3་པ་དོན་ཚན་15། 16། 17། 18་འདི་གའི་ཚང་མ་འདི་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་ལས་སྒོ་བྱེད་སྒོ་ལམ་སྟོན་འདི་གའི་རེད། དེ་ལས་སྒོ་འདི་གའི་དེ་གནང་བ་བྱས་པ་ལ་ལས་བྱེད་ཚོ་ལ་དུས་ནས་དུས་སུ་སྦྱོང་བརྡར་ཕུལ་དགོས་དེ་གལ་ཆེན་པོ་ཞིག་རེད། སྦྱོང་བརྡར་ནང་ལོགས་ལ་སྐད་ཡིག་གི་སྦྱོང་བརྡར། དེ་ག་ནང་བཞིན་ལས་ཀ་བྱེད་ཕྱོགས་ཀྱི་སྦྱོང་བརྡར། དེ་ག་ནང་བཞིན་མིའི་རྣམ་འགྱུར་བསྟན་ཕྱོགས་ཀྱི་སྦྱོང་བརྡར། དེ་ག་ནང་བཞིན་གྱི་འཕྲུལ་ཆས་ཀྱི་སྦྱོང་བརྡར་རིགས་མང་པོ་ཡོད་རེད། དེའི་སྦྱོང་བརྡར་འདི་གའི་ཆ་ཚང་ཅིག་ང་ཚོས་ཀྱི་ག་རེ་ཟེར་ན་སྦྱོང་བརྡར་འདི་ཨ་ནི་ལས་བྱེད་ཚོ་ལ་མ་སྤྲད་གོང་ལ་འབྲེལ་ཡོད་ལས་བྱེད་ཀྱི་སྦྱོང་བརྡར་འགན་འཁུར་བྱེད་མཁན་ལས་བྱེད་དང་སྐུ་ངོ་དྲུང་ཆེ་རྣམ་པ་འདི་ངོ་སྤྲོད་ཅིག་ཞུས་པ་ཡིན་ན། སྤྱི་ཡོངས་ཀྱི་སྲིད་བྱུས་ཀྱི་ངོ་སྤྲོད་ཆགས་ཚར་བ་ཡིན་ན། ཚང་མ་སང་ཉིན་ནས་སྦྱོང་བརྡར་ཕུལ་བའི་སྐབས་སུ་སྦྱོང་བརྡར་ཚང་མ་གཅིག་གྱུར་ཡོང་ཡ་དང་ཡག་པོ་བྱུང་ཡ། ལས་བྱེད་འདི་གའི་དེ་དུས་ནས་དུས་སུ་ལས་བྱེད་ཀྱི་ཨ་ནི་རྣམ་དཔྱོད་དེ་གོང་ནས་གོང་དུ་འཕེལ་ནས། ཨ་ནི་ལས་ཀ་དངོས་སུ་ཕྱག་ལས་གནང་བའི་སྐབས་སུ་ནུས་ཤུགས་དེ་ཤུགས་ཆེ་རུ་ཐོན་ཡ་གི་རེ་བ་དེ་འདྲ་བརྒྱབ་བྱས། དེ་རིང་ང་ཚོའི་སྲིད་བྱུས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་ཞུ་ཡིན། སྲིད་བྱུས་འདིའི་ནང་ལ་སྤྱི་ཡོངས་ཀྱི་ཆ་བཞག་པ་ན་ལེའུ་དྲུག་ཡོད་རེད། ནང་གསེས་དོན་ཚན་གཙོ་བོ་14་ཡོད། ཨ་ནི་དོན་ཚན་རེ་རེ་ཆུང་ཙག་ཕྱིན་པ་ན་དོན་ཚན་100་ལྷག་ཙམ་ཡོད་རེད། འདི་གའི་ཚང་མ་སྤྱི་ཡོངས་ཐོག་ནས་ད་ང་ཚོ་གལ་གནད་བརྩིས་བྱས་འདེམས་བསྐོ་ལྷན་ཚོགས་ཀྱི་ངོས་ནས་གཏན་འབེབས་གནང་། ད་དེ་རིང་ནས་འདུག་ལག་བསྟར་བྱས་ནས་འགོ་བཙུགས་འགྲོ་ཡ་རེད་ཞུ་ཡ་ཡིན། ཡང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་31་པའི་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་16་རེས་གཟའ་ཕུར་བུའི་ཉིན་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་31་པའི་མཐའ་མའི་རྩེད་འགྲན་དེ་བཞིན་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་དང་དྭང་སློབ་ནས་ཡིན་པའི་ལྷ་ས་རྐང་སྤོལ་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་ནས་སྤོ་ལོ་གཅིག་བླུགས་ཏེ་མཐའ་མའི་རྒྱལ་ཁ་དེ་མོན་གྷོ་རྐང་སྤོལ་རུ་ཁག་ལ་ཐོབ་ཡོད་པ་རེད། འདི་ནི་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་གིས་ཐེངས་གསུམ་བསྟུད་མར་རྒྱལ་ཁ་བླངས་པ་ཞིག་ཆགས་ཀྱི་ཡོད་པ་རེད། བོད་ལྗོངས་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་སྐྱབས་རྗེ་དངུལ་ཟམ་སྐུ་ཆེན་རིན་པོ་ཆེ་མཆོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཁ་སང་རྩེད་འགྲན་གྱི་ཉིན་མཐའ་མའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཆོག་སྤྲུལ་རྨུགས་སངས་སྐུ་ཆེན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་པད་ནོར་རིན་པོ་ཆེ་ཡི་དགེ་རྩ་ཚོགས་པའི་འགན་འཛིན་སྤྲུལ་སྐུ་ཆོས་དར་མཆོག་བོད་པའི་སྤྱི་ཚོགས་དང་ལོ་མང་རིང་ནས་འབྲེལ་མཐུད་ཡོད་པའི་མི་ར་ཏ་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཨར་ཤབ་ཨུལ་ཧུ་སེན་ལགས། བོད་མི་མང་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་དང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ཀོ་ལི་གྷལ་དོན་ལྡན་གླིང་གི་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་སོགས་གཙོ་བཞུགས་གནང་ཡོད་པ་རེད། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་འདིའི་ཐོག་རྐང་སྤོལ་ཡག་ཤོས་རྩེད་མཁན་དེ་མོན་གྷོ་འདོད་རྒུ་གླིང་རུ་ཁག་གི་ཀརྨ་ཤེས་རབ་ལགས་དང་། སྤོ་ལོ་མང་ཤོས་བླུགས་མཁན་དེ་ཤ་བ་རྐང་སྤོལ་རུ་ཁག་གི་བསྟན་འཛིན་ཡོན་ཏན་ལགས། ད་ག་ནང་བཞིན་སྒོ་ར་ཡག་ཤོས་སྲུང་མཁན་དེ་ལྷ་ས་རྐང་སྤོལ་རུ་ཁག་གི་བསྟན་འཛིན་ངག་དབང་ལགས་བཅས་རེད་འདུག་གཞི་རྩའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་ཀོ་ལི་གྷལ་རྩེད་རིགས་ཚོགས་ཆུང་གཉིས་ཀྱི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་31་པ་དེ་བཞིན་ཟླ་བ་འདིའི་ཚེས་5་ནས་16་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཚོགས་ཡོད་པ་དང་། རྩེད་འགྲན་ཐེངས་31་པ་འདིའི་ནང་ལ་རུ་ཁག་12་མཉམ་ཞུགས་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།